ཨོ་བཀྲ་ཤིས་བདེ་ལེགས། ད་ནི་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་18པ། རྒྱལ་སྲས་ལག་ལེན་37མའི་རྩ་བའི་ཤོ་ལོ་ཀ་18པ། འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་སུ་བྱ་བ་ཡིན། རྩ་ཚིག་བྱས་པ་ཡིན་ན། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མི། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། དེ་གསུངས་པ་རེད། ཨ་ནི་འདི་ལ་ཨ་ནི་ཁྱད་གསོད་ལ་བཟོད་པ་ཟེར། ཁྱད་གསོད་ལ་བཟོད་པ་ཟེར་དེ་འདྲ་ཞིག་གསུང་གི་ཡོད་པ་རེད། ཨ་ནི་ད་ཁྱད་གསོད་ལབ་ན། ཤེས་པ་ཁྱད་དུ་བསད། ཤེས་པ་ཁྱད་དུ་བསད་ཟེར་གྱི་ཚུལ་ཡོད་རེད་བ། ཤེས་པ་ཁྱད་དུ་བསད་ཟེར་དུས། ཨ་ནི་དཔེར་ན་ཨ་ནི་སོ་སོའི་བུ་ནང་བཞིན་གཅེས་པར་བསྐྱངས་པའི་མི། སོ་སོའི་བུ་གུ་ནང་བཞིན། ཨ་ནི་ཕྱོགས་ག་བ་ནས་ཡིན་ན་རོགས་པ་བྱས། ཨ་ནི་བདག་པོ་བརྒྱབ། དེ་འདྲའི་ཅིག་གཅེས་པའི་མི་འདི་ཁོ་རང་ལ་བཀའ་དྲིན་ཆེན་པོ་ཡིན་པ་ཤེས་ཀྱི་ཡོད་རེད། གཞན་གྱིས་གཞན་གྱི་ལ་དགྲ་ནང་བཞིན་ལྟ་བ། ཤེས་པ་ཁྱད་དུ་བསད་ཟེར་གྱི་འདུག་ཤེས་ན་ཡང་ཧ་མ་གོ་མདོག་མདོག་ཤེས་པ་ཁྱད་དུ་བསད། སོ་སོའི་སྤུ་གུ་ནང་བཞིན་གཅེས་པར་བསྐྱངས། གཅེས་པ་ལབ་ན་བྱམས་པ་དང་བརྩེ་བའི་སྒོ་ནས་ཁོང་ལ་ཕན་གང་ཐོགས་བྱས་པ་དེ་ལ་གཅེས་པ་ཟེར་གྱི་ཡོད་རེད། བྱམས་པ་དང་བརྩེ་བའི་སྒོ་ནས་གཅེས་པར་བསྐྱངས་པ། གཅེས་པར་བསྐྱངས་པའི་མི་དེས་རང་ཉིད་ལ་ཨ་ནི་དགྲ་ནང་བཞིན་ལྟ་ན་ཡང་ཟེར། དགྲ་ལབ་དུས་དཔེར་ན་ཕ་གསོད་མཁན་གྱི་དགྲ། མ་གསོད་མཁན་གྱི་དགྲ། ཨ་ནི་རྒྱུ་དངོས་དང་ལོངས་སྤྱོད་འཕྲོག་མཁན། དེ་ཚོ་ལ་དགྲ་ཟེར་ལབ་ཀྱི་ཡོད་རེད་བ། སོ་སོ་ལ་དགྲ་ནང་བཞིན་ལྟ་ན་ཡང་། ཨ་ནི་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ་ཟེར་བ། ནད་ཀྱིས་བཏབ་ཟེར་དུས་སྒང་ལ་ཨ་ནི་ནད་ཕོག་བསྡད་མཁན། ནད་ངན་པ། ནད་སྡུག་ཅག་འོ་དེ་འདྲ་ཕོག་བསྡད་མཁན་གྱི་ཨ་ནི་བུ་ལ་སོ་སོ་ཨ་མ་གིས་ག་འདྲས་སེ་བརྩེ་བ་བྱེད་ཀྱི་ཡོད་པ་དེ་ནང་བཞིན་ལྷག་པར་དུ་བརྩེ་བ་བྱེད་དགོས་རེད། ཨ་ནི་སྤྱིར་བཏང་གི་མི་ལས་ཀྱང་སོ་སོ་གཅེས་པར་བསྐྱངས་པའི་མི། སོ་སོ་ལ་འཁོན་ལན་ངན་པ་སློག་བསྡད་མཁན། སློག་མཁན། ཨ་ནི་དེ་ལ་ཨ་ནི་ལྷག་པ་ཅན་དུ་བརྩེ་སེམས་བྱེད་དགོས་རེད། ད་དེ་ག་རེ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་བཞིན་དུ་འཁོན་ལན་སློག་མཁན་ཡོད་ན། ད་མི་དེའི་རིགས་དེ་གི་སེམས་ཀྱི་ཉོན་མོངས་པ་དང་། རེད་བ། མ་རིག་པ་འདོད་ཆགས་ཞེ་སྡང་། སེམས་ཀྱི་ཉོན་མོངས་ཀྱི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད། ད་ཧང་སང་ཡོད་རེད། ཚད་ལས་བརྒལ་བ་ཡོད་རེད་ད། ཡིན་ཙང་ལྷག་པ་ཅན་དུ་སྙིང་རྗེ་བསམ་དགོས་ཀྱི་ཡོད་རེད་ད། དྲིན་ཅན་ལ་དྲིན་ལན་འཇལ་རྒྱུ་ཕར་བཞག་ནས་གནོད་པ་བྱེད་མཁན་གྱི་མི་རེད་བ། སྤྱིར་བཏང་བྱས་ན་རང་ཉིད་ལ་བཀའ་དྲིན་ཆེན་པོ་ཡིན་པའི་མི་ལ་དྲིན་ལན་འཇལ་དགོས་ཀྱི་ཡོད་རེད་བ། དྲིན་ལན་འཇལ་རྒྱུའི་ཚབ་ལ་གནོད་པ་བྱེད་ཀྱི་ཡོད་ན། དགྲ་ནང་བཞིན་ལྟ་གི་ཡོད་ན། མི་དེའི་རིགས་དེ་ད་སེམས་ཀྱི་ཉོན་མོངས་ཀྱི་གཞན་དབང་ལ་འགྲོ་བའི་ཚབ་ཚད་འདྲ་བོ་དེ་ཧ་ཅང་ཤུགས་ཆེན་པོ་ཡོད་རེད་ད། ཡིན་ཙང་ལྷག་པ་ཅན་དུ་སྙིང་རྗེ་བསམ་ནས། ནང་པ་གི་ཆོས་བྱེད་མཁན། ཐེག་པ་ཆེན་པོ་ཆོས་བྱེད་མཁན་ཅིག་ཡིན་ན། ལྷག་པ་ཅན་དུ་མི་དེའི་རིགས་དེ་སྙིང་རྗེ་སེམས་ཡག་གི་ཨ་ནི་བསམ་བློ་དེ་འདྲའི་སྐྱེས་ནས་བརྩེ་བ་བྱེད་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ཐུགས་རྗེ་ཆེ།